གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་ལྔ་པ། མར་པས་བྱ་སའི་ལོག་ལྟ་བཟློག་པ། སྐབས་ཤིག་ལ་མར་པ་ཆོས་ཀྱི་བློ་གྲོས་ཀྱིས་གྲོང་འཇུག་ལ་བརྟེན་ནས་འགྲོ་བའི་དོན་མཛད་བཞིན་ཡོད་པ་ན། སྐྱ་སེར་ཤིན་ཏུ་མང་པོ་མར་པའི་ཡོན་ཏན་ལ་དད་ནས་མར་པ་ལས་ཆོས་ཉན་པ་དང་བསྙེན་བཀུར་ཞུ་བ་སོགས་ཀྱི་སློབ་ཚོགས་ཉིན་རེ་བཞིན་འཕེལ་བཞིན་ཡོད་པ་རེད། སྐབས་དེར། མར་པ་བྱ་སེ་ཞེས་པའི་ཆོས་པ་རྫུན་མ་ཞིག་ཀྱང་ས་གནས་དེར་ཡོད་པ་དེ་མར་པ་དང་གདུང་ཚན་གཅིག་ཡིན་ཀྱང་མར་པའི་མཛད་སྤྱོད་ལ་མི་དགའ་བར། རྒྱུན་པར་མར་པ་ལ་ཕྲག་དོག་དང་འགྲན་སེམས་ཀྱིས་གནོད་འཚེ་བྱེད་མཁན་ཞིག་ཡིན། ཁོ་མི་མཆོག་དམན་བཟང་ངན་སུ་དང་ཐུག་ཀྱང་། ལྷོ་བྲག་མར་པ་ཟེར་བ་ཁོ་རྒྱ་གར་ལ་ཕྱིན་པའི་ཁུལ་བྱས། མིག་འཕྲུལ་འདྲ་མིན་བསྟན་ནས་མང་ཚོགས་ལ་མགོ་སྐོར་གཏོང་གི་འདུག་ཁོའི་གྲོང་འཇུག་ཟེར་བ་དེ་ཆོས་རྣམ་དག་ཅིག་ཡིན་ན། ཁོ་ད་དུང་ཡང་ཁ་ཆང་དང་མ་བྲལ་བ་བྱས། དཀོར་ཟས་ཟ་རྐྱང་བྱས་ནས་ཅི་ལ་འདོད། ཅེས་སོགས་ཀྱི་སྐྱོན་འདོགས་སྣ་ཚོགས་བྱེད་ཀྱི་ཡོད། བྱ་སེས་དཀྲོག་གཏམ་སྣ་ཚོགས་སྒྲོག་བཞིན་པ་མར་པས་གསན་པ་ན། ཁོའི་ལོག་རྟོག་ངན་པ་བཟློག་དགོས་དགོངས་ཏེ། ཉིན་ཞིག་མར་པས་མི་ཚོགས་མང་པོ་འཛོམས་པའི་སར། ཁོང་གིས་དཀའ་སྤྱད་ཀྱིས་བོད་དུ་གདན་དྲངས་པའི་ཆོས་རྣམས། ནཱ་ལེནྡྲའི་པཎྜི་ཏ་དཔལ་ནཱ་རོ་པ་སོགས་ལས་བརྒྱུད་པ་ཡིན་པའི་ཆེ་བ་གསུང་བཞིན་ཡོད་པ་ན། མར་པ་བྱ་སེ་ཤིན་ཏུ་མ་དགའ་བའི་རྣམ་འགྱུར་དང་བཅས། མར་པ་ཟེར་བ་འདིས་ཁོ་རང་གི་སྤྱོད་ངན་སྣ་ཚོགས་བྱེད་བཞིན་པ་འདི་དག་འགེབས་རྒྱུའི་ཆེད་དུ་མགོ་སྐོར་གཏོང་བའི་སྐད་ཆ་འདི་ལྟར་མི་བཤད་ཐུ་མེད་ཡིན། འདི་ལྟར་རྫུན་སྒྲིག་མ་བྱས་ན་གཞན་པ་སུ་ཞིག་གིས་ཁོ་ལ་ཡིད་ཆེས་བྱེད། ཅེས་སྐྱོན་བརྗོད་སྣ་ཚོགས་བྱེད་བཞིན་ཡོད། སྐབས་དེར་ཚོགས་གྲལ་ན་ཡོད་པའི་ཆོས་ཞུ་བ་འགའ་ཤས་ཕྱིས་སུ་མར་པའི་མདུན་དུ་བཅར་ཏེ། བྱ་སེ་ཟེར་བ་དེ་གང་ས་གང་ལ་བླ་མ་རིན་པོ་ཆེར་མ་དགའ་བའི་ཚིག་སྣ་ཚོགས་བཤད་ཀྱི་འདུག་འདི་ལྟར་རྫུན་སྒྲིག་སྣ་ཚོགས་བྱས་བསྡད་ན། བླ་མའི་མཛད་པ་ལ་ཡང་གནོད་ངེས་ཡིན་པས་ཅིས་ཀྱང་གསལ་བོར་མཛད་པར་ཞུ། ཞེས་ཞུས་པ་རེད། མར་པས་བྱམས་བརྩེའི་ཉམས་དང་བཅས། སྐྱེ་བོ་ལོག་ལྟ་ཅན་རྣམས་ཀྱི་བྱ་སྤྱོད་ལ་ཚད་བཟུང་མེད། སེམས་ཅན་སྣང་བ་མ་དག་པ་རྣམས་ཀྱིས་སངས་རྒྱས་ལ་ཡང་སྐུར་བ་འདེབས་ཀྱི་ཡོད། རང་གི་གྲིབ་མ་ལ་ཡང་སྐྲག་ཞིང་དམོད་པ་བྱེད་མཁན་མང་པོ་ཡོད་པས། འདི་རིགས་ནི་སྙིང་རྗེ་བའི་ཡུལ་ཡིན་པ་ལས་གཏན་ནས་སྡང་བར་བྱ་མི་རུང་། ནམ་ཞིག་དུས་ལ་བབ་པ་ན་རང་བཞིན་གྱིས་གོ་རྟོགས་སད་ཡོང་གི་རེད། ཅེས་གསུངས་པ་ལས་ཚིག་ངན་གསུངས་པ་ཕར་བཞག་མི་དགའ་བའི་རྣམ་འགྱུར་ཙམ་ཡང་སྟོན་གྱི་མེད་པ་རེད། ཉིན་ཞིག་མར་པ་དང་འཁོར་ཞབས་ཕྱི་པ་འགའ་ཤས་བཅས་ཆུ་འགྲམ་གཅིག་ཏུ་ཕེབས་བཞིན་པའི་སྐབས། གློ་བུར་དུ་ཤ་ཁྱིས་ཤ་བ་རྨས་མ་ཞིག་དེད་ཡོང་བ་མར་པའི་འགྲམ་གྱི་ཆུ་ནང་དུ་ཤི་སོང་བ་རེད། དེ་དུས་མར་པས་སློབ་མ་ཚོར། ངས་ཤ་བ་ལ་གྲོང་འཇུག་བྱེད། ཅེས་གསུངས་ནས་མར་པ་ཤ་བའི་རོ་ལ་གྲོང་འཇུག་བྱས་པ་ན། ཤ་བ་ཆུ་ནང་ནས་ལངས་ཏེ་མར་པའི་གཟིམ་ཁང་དང་ཉེ་བའི་བར་དུ་སོང་། མར་པའི་རྣམ་ཤེས་ཤ་བ་ལས་ཐོན་པ་ན་ཤ་བ་ས་ལ་འགྱེལ་སོང་བ་རེད། སྐབས་དེར་རྔོན་པ་འགའ་ཤས་གྲི་མཛུབ་དང་བཅས་ཡོང་ནས། ཤ་བ་བཤའ་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས། མར་པས་རྩེད་མོའི་ཚུལ་གྱིས། ང་རང་གི་ལུང་སྟོང་ནས་ཁྱེར་ཡོང་བའི་ཤ་བ་དེ་ཁྱེད་ཚོས་འཕྲོག་རྒྱུ་ཡིན་ནམ། ཞེས་གསུངས་པ་ན། རྔོན་པ་རྣམས་ཀྱིས་མར་པས་ཅི་ཞིག་གསུང་གི་ཡོད་མེད་མ་ཤེས་པར་མགོ་འཐོམས་ནས་ཡོད་པ་ན། གཡས་གཡོན་ཉེ་འཁོར་དུ་ཡོད་པ་རྣམས་ཀྱིས་རྔོན་པ་ཚོར། བླ་མ་མར་པས་ཤ་བ་ལ་གྲོང་འཇུག་མཛད་དེ། ཕ་གིའི་གཙང་པོའི་དཀྱིལ་ནས་འདི་བར་དུ་ཡོང་བ་རེད། ཅེས་མར་པས་ཤ་བ་ལ་གྲོང་འཇུག་མཛད་པའི་གནས་ཚུལ་ཞིབ་ཏུ་བཤད་པ་ན། རྔོན་པ་རྣམས་ཀྱིས་ཅུང་ཡ་མཚར་བའི་ཉམས་དང་བཅས། ཁྱེད་ཚོའི་གཏམ་འདི་བདེན་ན། ང་ཚོས་མཐོང་སར་བསྐྱར་དུ་ཤ་རོ་ལ་གྲོང་འཇུག་མཛད་པར་ཞུ། འདི་ལྟར་བྱས་ཏེ་ང་ཚོའི་ཡིད་ཆེས་འགུག་ཐུབ་པ་ཡིན་ན། ཤ་བའི་རོས་མི་ཚད་ང་ཚོ་ལ་ཅི་ཡོད་པ་ཐམས་ཅད་ཕུལ་ཆོག་ཅེས་ཞུས་པ་རེད། དེ་དུས་མར་པ་ལོ་ཙཱ་བས་སེམས་ཅན་མང་པོ་ཞིག་འདུལ་བའི་དུས་ལ་བབ་པ་གཟིགས་ནས། མི་མང་པོ་འཛོམས་པའི་ས་དེར། སླར་ཡང་རང་ཉིད་ཤ་བ་ལ་གྲོང་འཇུག་མཛད་པ་ན། ས་ལ་རིལ་ནས་ཡོད་པའི་ཤ་བའི་རོ་དེ་གློ་བུར་དུ་ཡར་ལངས་ནས་མར་པའི་གཟིམ་ཁང་ནང་གི་ར་སྐོར་ཕྱི་མའི་སྒོ་ལ་འཛུལ་ནས་བསྐྱར་དུ་ས་ལ་འགྱེལ་བ་རེད། ཤ་བ་ལ་གྲོང་འཇུག་མཛད་པའི་བརྒྱུད་རིམ་མཐའ་དག་ དེར་འདུས་པའི་མང་ཚོགས་རྣམས་ཀྱིས་དངོས་སུ་མཐོང་བ་ན། ཡིད་ཆེས་ཆེན་པོ་ཐོབ་སྟེ་ཐམས་ཅད་ཤིན་ཏུ་དད། རྔོན་པ་རྣམས་ཀྱིས་མར་པ་ལ་ཤ་བའི་རོ་དང་། བསྙེན་བཀུར་རྒྱ་ཆེན་ཕུལ་བ་མ་ཟད། མར་པའི་སློབ་མར་གྱུར་ཏེ་ཆོས་སྒོར་ཞུགས་པ་ཡང་ཤིན་ཏུ་མང་པོ་བྱུང་བ་རེད། མར་པ་བྱ་སེ་ཡང་དེར་ཡོད་པས། གྲོང་འཇུག་གི་གནས་ཚུལ་ཡོངས་རྫོགས་དངོས་སུ་མཐོང་བ་ན། མར་པ་ལ་དད་པ་སྐྱེས་ཏེ། དེ་སྔོན་ལོག་ལྟས་སྐུར་འདེབས་བགྱིས་པ་ལ། འགྱོད་པས་མཐོལ་བཤགས་ཞུས་ཏེ། མར་པའི་དྲུང་ནས་ཆོས་མང་པོ་ཞུས། ཕྱིས་ཞབས་ཏོག་ཕུལ་དུ་ཕྱིན་པ་བགྱིས་པའི་ཡོན་བདག་དང་སློབ་མའི་གཙོ་བོ་ཞིག་ཏུ་གྱུར་པ་རེད།